ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ལོའི་ཕྱི་ཟླ་12་ཧེ་ཚེས་3་ཉིན་ཧེ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཡང་ད་ཁ་སང་ཚེས་2་ཀྱི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཁག་ད་ཅིག་ད་ཡུ་རོབ་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་འདི་ག་ཟེར་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུ་རོབ་ལ་ཕར་ད་ཅིག་དམག་ཞིག་རྒྱག་ཐུབ་ཡོད་བ། ཡང་མེད་ན་ཨ་ནི་ད་ལྟ་ཚེ་ལ་ཨ་ནི་ག་སེ་ཁག་ད་ཅིག་ཡུ་རོབ་ངོས་ནས་ཨ་ནི་ཚུར་ཁག་ད་ཅིག་ར་ཤི་ཡ་ལ་ད་ཅིག་དམག་འདྲ་རྒྱག་ག་ཡི་དེ་རེད། ད་ཅིག་འཆར་གཞི་ཡོད་ན་ཨ་ར་ཤི་ཡའི་ངོས་ནས་ཁག་ད་ཅིག་དམག་རྒྱག་ཆོག་ཆོག་ཡིན་ལ་དེ་རེད། གང་ལྟར་བས་ད་ཅིག་སྐད་ཆ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱ་བ་དེ་ར་སོང་ཙང་། ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁག་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ཁ་སང་ཚེས་2་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཁག་ད་དེ་འདྲ་ཅིག་སྐད་ཆ་དེ་ད་དང་པོ་ག་འདྲ་སླེབས་རེད་ཟེར་ན། ད་འདི་ད་ལྟ་ང་ཚོ་ཁ་ཟེར་དེ་ད་པུ་ཏིན་ལ་གང་ལྟར་བས་ད་ཅིག་བཅར་འདྲི་འདྲ་བོ་ཅིག་གང་ལྟར་ཅིག་བྱས། ད་འདི་ད་ལྟ་བཅར་འདྲི་བྱས་སོང་ནའོ་ལ། ད་འདི་ད་ཁ་ཟེར་དེ་ད་ཅིག་བཅར་འདྲི་བྱེད་མཁན་དེ་ངོས་ནས་དྲི་བ་དེ་ག་རེ་དྲིས་ལབ་ན། ད་འདི་སྤྱིར་བཏང་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཁག་ད་ཅིག་ཡུ་རོབ་དང་ནེ་ཊོ་ངོས་ནས་ཁག་ད་ཅིག་རྟག་པར་རེ་བཞིན་ད་ཅིག་སྐད་ཆ་ཅིག་ག་ལ་རེད་ཟེར་ན། ད་འདི་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་གང་ལྟར་ཅིག་དམག་རྒྱག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་གལ་སྲིད་ཡུཀ་རེན་ནང་ལ་ད་ཅིག་ར་ཤི་ཡ་ལ་ད་ཅིག་རྒྱལ་ཁ་ར་ཐོབ་ཡོད་ན། ཨ་ནི་དེ་གི་རྗེས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཚུར་གང་ལྟར་ཅིག་ཡུ་རོབ་དང་ནེ་ཊོ་དེར་ད་ཅིག་རྒྱལ་ཁབ་ཚོ་ལ་ད་ཅིག་བཙན་འཛུལ་བྱས་དེར་ཉེན་ཁ་ཡོད། དེ་རེད། གང་ལྟར་བས་ད་ཅིག་གླེང་སློང་ཡང་དེ་རེད། གང་ལྟར་བས་བསམ་ཚུལ་ཞེ་པོ་སླེབས་བསྡད་ཡོད་བ། ཨ་ནི་དེ་རེད། བསམ་ཚུལ་སླེབས་ཙམ་མ་ཡིན་པ་ད་ད་ཁ་སང་དུ་ཁ་ཟེར་དེ་ད་ཡུ་རོབ་རྒྱལ་ཁབ་ད་ད་ཧང་ག་རི་ཡའི་གང་ལྟར་ཅིག་ཕྱི་སྲིད་བློན་ཆེན་དེ་ངོས་ནས་ད་ཅིག་སྐད་ཆ་ཞིག་ག་རེ་བཤད་སོང་། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུ་རོབ་ངོས་ནས་ཕར་ད་ཅིག་གང་ལྟར་ར་ཤི་ཡ་ལ་གང་ལྟར་ཅིག་དམག་སོ་ར་རྒྱག་ཡ་དེ་རེད། གང་ལྟར་བས་གྲ་སྒྲིག་བྱེད་ཀྱི་ཡོད། གང་ལྟར་བས་ད་སྐད་ཆ་ཞིག་གང་ལྟར་ཅིག་བཤད་ཡོད། ད་དེ་ད་ལྟ་སྐད་ཆ་དང་འབྲེལ་བའི་ཐོག་ནས་ད་པུ་ཏིན་ལ་གང་ལྟར་བས་ད་ཅིག་དྲི་བ་ཞིག་དྲིས་སྐབས་སུ་ཨ་ནི་པུ་ཏིན་ངོས་ནས་ད་ལན་དེ་ག་རེ་རྒྱག་ཟེར་ན། ད་སྤྱིར་བཏང་ད་ལྟ་ཟེར་ལ་ར་ཤི་ཡ་རུ་ཆ་མཚོན་པ་ན་ནི་ཕར་གང་ལྟར་ཅིག་ཡུ་རོབ་ལ་དམག་དེར་རྒྱག་ག་ཡི་ད་ཅིག་འཆར་གཞི་དེར་གལ་དགོས་མེད་ཟེར་བ་ཡིན་ན། ད་གང་ལྟར་ར་ཤི་ཡའི་འཆར་གཞི་མེད་པ་ན་ད་གལ་སྲིད་ཡུ་རོབ་ཀྱི་ངོས་ནས་ཨ་ནི་ཚུར་གང་ལྟར་ཅིག་ར་ཤི་ཡ་ལ་དམག་འདྲ་རྒྱག་ག་ཡི་དེ་འདྲ་ཅིག་གྲ་སྒྲིག་དང་འཆར་གཞི་བཏིང་གི་ཡོད་ན། དེའི་སྐབས་སུ་ར་ཤི་ཡའི་རྦད་དེ་ད་ཅིག་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ཟེར། ད་དེ་གི་གྲ་སྒྲིག་ན་རྦད་དེ་ད་ཅིག་ཡིན་གཅིག་མིན་གཅིག་ད་ཅིག་ལོ་ཁ་ཤས་སྒུག་དགོས་ཡོད་གལ་མེད་པ་རྦད་ད་ལྟ་རང་གྲ་སྒྲིག་ཡིན་པའི་དེ་རེད། གང་ལྟར་བས་སྐད་ཆ་ཅིག་པུ་ཏིན་ངོས་ནས་བཤད་ཀྱི་འདུག་བ། རེད་བ། ཨ་ནི་སྐད་ཆ་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་རུང་དེ་རྦད་དེ་གང་ལྟར་ཅིག་ར་ཤི་ཡའི་ངོས་ནས་ཕར་ཡུ་རོབ་ལ་དམག་རྒྱག་ཡ་ཙམ་མ་ཡིན་པ་ད་དེ་གི་དམག་སའི་ནང་ལ་ར་ཤི་ཡ་ལ་གང་ལྟར་ཅིག་རྒྱལ་ཁ་ཡང་ཐོབ་ཀྱི་ཡོད། དེ་རེད། གང་ལྟར་བས་ད་དཔེ་ཆ་འདྲ་བོ་ག་རེ་རེད་ཟེར་ན། ད་དེ་ད་ལས་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་ཞིག་བརྒྱབ་རོ། ད་ཡིན་ན་དེ་གི་དམག་དེ་དམག་དེ་ར་གལ་མ་རེད། ད་དེ་ང་ཚོ་དབྱིན་ཇི་སྐད་དུ་མ་ཟེར་ན་སར་ཇི་ཀལ་གང་ལྟར་ཅིག་སི་ཊ་རའིཀ་ཡང་མིན་ན་སི་པེ་ཤལ་མི་ལི་ཊ་རི་ཨོ་པ་རེ་ཤན་རེད། ད་དེ་ག་རེ་ཟེར་ན་ད་ག་སེ་གང་ལྟར་ཅིག་དམིགས་ཡུལ་གང་ལྟར་ཅིག་གལ་ཆེ་བོ་ཞིག་ལ་གང་ལྟར་བལྟས་ནས་ཕར་ད་ཅིག་ཡུཀ་རེན་ནང་གང་ལྟར་སྤྱིར་བཏང་དེར་ད་ཅིག་དམག་མི་སྦྱོང་བརྡར་ཤུགས་ཆེ་བོ་རྒྱུ་ཅིག་ད་ཕར་ལས་འགན་ཞིག་བཏང་རྒྱུ་རེད། དེ་མ་གཏོགས་དམག་དེར་གལ་མ་རེད། འོ་དེ་འདྲ་སོང་ཙང་ད་གལ་སྲིད་ད་ཅིག་ར་ཤི་ཡ་དང་ཡུ་རོབ་གཉིས་བར་ལ་དམག་ཤོར་ན་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ད་ཅིག་བཙན་འཛུལ་བྱས་པ་དེར་གལ་ཆེ་བ་འདྲ་བོ་དེར་གལ་མ་རེད། ཨ་ནི་དེ་ལས་ལྡོག་སྟེ་རྦད་དེ་ཞེད་སྣང་ཚ་ཨ་ནི་རྦད་དེ་གང་ལྟར་ཅིག་ཤུགས་ཆེ་བོ་ཞིག་ཡོང་གི་ཡོད། དེ་རེད། གང་ལྟར་བས་སྐད་ཆ་ཅིག་པུ་ཏིན་ངོས་ནས་བཤད་ཀྱི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་གལ་སྲིད་ཡུ་རོབ་ཀྱི་ངོས་ནས་ནི་ར་ཤི་ཡ་ལ་ཚུར་གང་ལྟར་དམག་འདྲ་རྒྱག་ཡོད་ན་དེའི་སྐབས་སུ་རྒྱལ་ཁ་ཐོབ་མཁན་དེ་100%་ར་ཤི་ཡ་རེད་ཟེར། ད་དེ་ཡུ་རོབ་ཏག་ཏག་བཟོ་ཡ་མིན། དེ་རེད། གང་ལྟར་བས་སྐད་ཆ་ནི་དེ་རེད། སྐད་ཆ་བཤད་ཙམ་མ་ཡིན་པ་དེའི་སྐབས་སུ་ད་ཅིག་ཞི་བའི་ཐོག་ནས་གྲོས་བསྡུར་བྱས་འདྲ་བོ་དང་ཡང་གང་ལྟར་གང་ལྟར་ཅིག་གྲོས་བསྡུར་ལབ་ནས་ཨ་ནི་དཀའ་ངལ་སེལ་ད་རྩ་བ་ཉིད་ནས་ཡག་མ་རེད་ཟེར་བ་དེ་ལྷག་ཁོ་ན་ཡག་མ་རེད་ཟེར། འོ་དེ་འདྲ་སོང་ཙང་ད་གལ་སྲིད་ད་ལྟ་ཟེར་ལ་ཨ་ནི་ཡུ་རོབ་ཀྱི་ངོས་ནས་ཨ་ནི་ར་ཤི་ཡ་ལ་ཚུར་དམག་སོ་ར་རྒྱག་ག་གྲ་སྒྲིག་ཡིན་ན་ཨ་ནི་ར་ཤི་ཡའི་ངོས་ནས་ཏག་ཏག་བཟོ་ཡ་ཡིན། དེ་རེད། གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བཞག་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ད་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུ་རོབ་ལ་ཕར་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་ག་ཟེར་དེ་ད་ལྟ་བར་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གང་ལྟར་ཅིག་དཀའ་ངལ་དེ་སེལ་དེར་ད་ཅིག་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་རུ་བ། དེ་ནས་ཐབས་ཤེས་བྱས་པ་ནང་ལྟར་གྱི་ད་ལྟ་བར་དུ་དཀའ་ངལ་དེ་གས་སེལ་ཐུབ་ཡོད་མ་རེད་བ། འོ་ད་སོ་དེ་གང་ལྟར་དཀའ་ངལ་སེལ་མ་ཐུབ་པའི་ད་ཅིག་ཐུག་ས་གཙོ་བོ་དེ་ཨ་ནི་ཡུ་རོབ་རེད་ཤག་ད་གང་ལྟར་ཡུ་རོབ་ངོས་ནས་ག་དུས་ཡིན་ན་ད་ཅིག་ད་སྲིད་འཛིན་ཊམ་གྱིས་དེ་ད་ཅིག་ཐབས་ཤེས་བྱེད་ཕྱོགས་ཀྱི་ཨ་ནི་ཞི་བའི་གི་ད་ཅིག་ཐབས་ལམ་སོགས་ལ་རྒྱབ་སྐྱོར་མེད་པ་ཡང་དེ་ཚོ་ལ་རྦད་དེ་གནོད་སྐྱེལ་ཡི་ལས་ཀ་ཁོ་རང་བྱེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཕྱོགས་གཅིག་ནས་ལྟ་བ་ན་གང་ལྟར་ད་ལྟ་ཟེར་ལ་དངོས་གནས་ཀྱི་ད་ཅིག་དམག་རྒྱག་མཁན་ཡང་མ་གང་ལྟར་དངོས་གནས་ཀྱི་དམག་རྒྱག་བསྡད་པ་ཡོད་རྒྱུ་དེ་ཨ་ནི་ཡུ་རོབ་རེད་བྱས་སོང་། དེ་འདྲ་སོང་ཙང་འདི་གང་ལྟར་ད་ཅིག་ དམག་དེ་ཞེ་པོ་མགྱོགས་པོ་མཇུག་སྒྲིལ་གྱི་ཡོད་པ་ཡང་མ་ཁོ་ད་ཅིག་དཀའ་ངལ་དེ་སེལ་གྱི་ཡོད་ན་ཨ་ནི་ཡུ་རོབ་ཀྱི་ངོས་ནས་གང་ལྟར་བས་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དེ་ཅག་ཁ་ལོ་ད་ཅིག་ཞི་བའི་གྲོས་འཆར་བསྟན་རྒྱུ་དེ་ཚོ་ལ་ད་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་ཡང་དེ་ཚོ་ལ་གང་ལྟར་ད་ཅིག་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་སྐད་ཆ་འདི་ཁ་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་བྱུང་། དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ཡང་དེ་འདྲ་ཁ་སང་དེ་འདྲ་ཚེས་2་ཉིན་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ད་ཅིག་ཡུ་རོབ་ལ་ད་སྡིགས་ར་གི་ཟེར་མི་འདུག་ཉེན་བརྡ་ཞེ་པོ་ཞིག་བཏང་འདུག་བ། ད་རྡོག་རྡོག་བཤད་ན་པུ་ཏིན་སྐད་ཆ་ཐད་ཀར་བཤད་ན་པུ་ཏིན་ཡུ་རོབ་རྩིས་ཁོ་རང་ཡག་མ་རེད་བ། ད་སྤྱིར་བཏང་ལོ་རྒྱུས་ཀྱང་བཤད་ན་ད་ཡུ་རོབ་དེ་ཞེ་པོ་སྟོབས་ཆེ་བོ་རེད་བ། ད་ཧྥ་རན་སི་དང་འཇར་མ་ནི་དབྱིན་ཇི་ཁོང་ཚོ་སྟོབས་ཆེ་བོ་ཞེ་པོ་ཅིག་རེད་བ། ད་འཛམ་གླིང་ནང་ལ་ཐེངས་མ་ཞིག་ཁོང་ཚོ་སྟོབས་ཆེན་ཀྱང་ཁོང་ཚོ་རེད་བ། ད་ཡིན་ན་དམག་ཆེན་གཉིས་པ་རྗེས་ནི་ཨ་ནི་ཁོང་ཚོ་ག་ལ་ད་ཅིག་དྲག་པོ་གི་སྟོབས་ཤུགས་ཡིན་ན་རེད། ཡང་མ་གང་ལྟར་ཁོང་ཚོ་ག་ལ་ད་ཅིག་དམག་གི་ནུས་པ་དེ་ཞེ་པོ་ཞིག་ཉམས་རེད་བ། ཉམས་ཡ་ཙམ་མ་ཡིན་པར་ཁོང་ཚོ་རྦད་དེ་ད་ལྟ་བར་དུ་རྦད་དེ་ཨ་རི་ལ་བརྟེན་བསྡད་རེད་བ། ད་ཡིན་ན་ད་ལྟ་ཚེ་ལ་ཨ་རི་ལ་བརྟེན་བསྡད་དེ་ད་ཏག་ཏག་ཞིག་བསྡད་ཀྱི་མི་འདུག་བ། གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ད་ཅིག་ཡུ་རོབ་ལ་རྒྱབ་སྐྱོར་བྱས་སོང་ཡང་མ་གང་ལྟར་ཡུ་རོབ་སྲུང་སྐྱོབ་བྱས་སོང་གང་ལ་ཞེ་དྲག་ཅིག་དེ་ག་ལ་ད་ཅིག་དད་པ་ཞེ་དྲག་མི་འཇོག་ཅིག་བསྟན་གྱི་འདུག་བ། ད་གང་ལྟར་ག་དུས་ན་ད་གང་ལྟར་ཅིག་ག་ལ་ད་ཅིག་དཀའ་ངལ་འདྲ་བོ་ཅིག་ཚོར་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གོ་སྐབས་དེ་ལེན་གྱི་རེད་བ། ད་རྡོག་རྡོག་བཤད་ན་ད་ལྟ་ཚེ་ལ་ཡུ་རོབ་དེ་ག་ལ་ད་ཅིག་དམག་དང་དྲག་པོའི་སྒང་ནས་ད་རྦད་དེ་ག་ལ་ད་ཅིག་ཞེ་པོ་སྐྱོ་བོ་སྒང་ལ་ཡར་རེད་བ། ད་རྡོག་རྡོག་བཤད་ན་གལ་སྲིད་ར་ཤི་ཡ་དང་ཡུ་རོབ་གཅིག་པོ་ཅིག་དམག་ཤོར་ན་ཨ་ནི་དེའི་སྐབས་སུ་ཡུ་རོབ་ག་ལ་གང་འཚམ་ལྕགས་སྲིན་པོ་བཟོ་ཡ་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གོ་སྐབས་དེ་ལེན་བྱས་ད་ཅིག་ཕར་ཁེ་བཟང་ཅིག་ལེན་ཐབས་ཤེས་བྱེད་རོགས། ག་རེ་ཟེར་ན་ད་ལྟ་ཚེ་ལ་ད་སྐད་ཆ་ཐད་ཀར་བཤད་ན་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་སྐབས་སུ་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་ཡང་མ་གང་ལྟར་ར་ཤི་ཡས་གང་ལྟར་དཀའ་ངལ་སེལ་སྟངས་དེ་སྒང་ལ་ཨ་རི་ངོས་ནས་ག་ལ་གང་འཚམ་ད་ཅིག་བརྒྱ་ཆ་100་ནས་100་རྒྱབ་སྐྱོར་བྱེད་མེད་ན་བརྒྱ་ཆ་60་70་རྒྱབ་སྐྱོར་བྱེད་འདུག་བ། འོ་ཇི་ལྟར་ཡིན་ན་ཨ་རི་དེ་འདྲ་བྱས་ན་དེ་ལ་ཕར་བཀག་འགོག་བྱེད་མཁན་དེ་ཡུ་རོབ་རེད་འདུག་བ། ད་བཀག་འགོག་བྱེད་མཁན་ལ་ཡང་ཡུ་རོབ་ཀྱི་འདུག་བ་ཅིག་ལ་ཡིན་མ་གཏོགས་བྱས་ན་ཡུ་རོབ་ངོས་ནས་ཡུཀ་རེན་ལ་བསམ་བློ་ཞིག་བཏང་བྱས་གང་ལྟར་ད་ཅིག་ཕྱོགས་མང་པོ་ནས་ཡུཀ་རེན་ལ་གྱོང་མ་རག་ཡ་དེ་འདྲའི་ཐབས་ཤེས་བྱེད་བསྡད་འདུག་བ། ད་ལྟ་བར་དུ་ད་རང་བྱས་རོགས། ད་གང་ལྟར་སྲིད་འཛིན་ཊམ་སླེབས་པ་ནས་བཟུང་བྱས་ཐབས་ཤེས་མང་པོ་བྱས་འདུག་གང་ལྟར་ད་ཅིག་ཕར་ཐབས་ཤེས་ལ་ཐབས་ཇུས་སུ་འགྱུར་བ་འགྲོ་ཡ་དེ་རེད། གང་ལྟར་ད་ཐབས་ལམ་དུ་འགྱུར་བ་མང་ཆེ་བ་ཅིག་ཡུ་རོབ་ཀྱི་དེ་རེད། ད་ཅིག་ལྟ་སྟངས་ཡུ་རོབ་ཀྱི་དེ་རེད། གང་ལྟར་ད་ཅིག་གང་ལྟར་འཆར་གཞི་ཅིག་ལ་གཞིགས་བྱས་འགྱུར་བ་འགྲོ་རོགས། འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་གི་རྒྱབ་སྐྱོར་བྱས་པ་ནང་དེ་ག་ནི་ཡུ་རོབ་ཀྱི་རྒྱབ་སྐྱོར་བྱེད་ཐུབ་ཡ་ཆེད་དུ་ཨ་ནི་པུ་ཏིན་གྱིས་ད་ཅིག་སྡིགས་ར་དེ་བསྟན་གྱི་ཡོད་རེད་བ། ད་རྡོག་རྡོག་བཤད་ན་གང་ལྟར་ར་ཤི་ཡས་ག་རེ་བཤད་པ་དེར་མ་ཉན་པ་བྱས་ན་ཅིག་འདྲ་མ་ར་བྱས་ན་ཨ་ནི་གང་ལྟར་དཀའ་ངལ་འཕྲད་ཡིན་པའི་དེ་གང་ལྟར་རྣམ་འགྱུར་གསལ་བོ་ཞིག་བསྟན་གྱི་རེད་བ། ད་དེ་ཡང་དེ་སྡིགས་ར་དང་ཉེན་བརྡ་དེ་མདང་དགོང་སྤྲད་དེ་ཡིན་ན་དེ་གང་ལྟར་ངའི་གནས་ཚུལ་ལག་ལེན་ཐོག་ནས་ཁ་སང་དུ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ལ་དཀའ་ངལ་སྤྲད་སོང་བ། ད་དེ་དཀའ་ངལ་ཙམ་མ་ཡིན་པ་དེ་གི་ལག་ལེན་གྱི་ཐོག་ཉེན་བརྡ་བཏང་གི་རེད་བ། དཔེར་ན་ཡུ་རོབ་རྒྱལ་ཁབ་མང་པོ་ནང་ལ་ད་ཅིག་ར་ཤི་ཡའི་མི་མེད་གནམ་གྲུ་སླེབས། ཨ་ནི་མི་མེད་གནམ་གྲུ་སླེབས་ཙམ་མ་ཡིན་པ་ཨ་ནི་ཡུ་རོབ་དེ་རེད། ད་ཅིག་རང་བཙན་གྱི་བར་སྣང་སོགས་ལ་ར་ཤི་ཡའི་དམག་གི་གནམ་གྲུ་འཛུལ་ཡ། ཨ་ནི་དེ་ཙམ་མ་ཡིན་པ་ཡུ་རོབ་དེ་རེད། ད་ཅིག་རང་བཙན་གྱི་མཚོ་སོགས་ནང་ལ་ར་ཤི་ཡ་དེ་རེད། ད་ཅིག་མཚོ་དམག་གི་གྲུ་གཟིངས་འཛུལ་ཡ་དེ་འདྲའི་གང་ལྟར་དཔེ་དཀའ་ངལ་མང་པོ་ཞིག་བྱུང་སོང་བ། འོ་དེ་ཚོ་ཤུགས་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ཡུ་རོབ་ལ་ད་ཅིག་གང་ལྟར་དཔེ་གང་ལྟར་ད་དེ་ག་རེ་བཏང་ཟེར་ན་ད་གང་ལྟར་ཨ་རི་མེད་པ་ནི་ཁྱེད་ཚོ་ད་ག་རེ་བྱེད་ཀྱི་ཡིན་ལབ་ཡ་ད། ག་རེ་ཟེར་དེ་ལབ་ཡ་ག་ད་ལྟ་ཟེར་ལ་ཨ་རི་གི་ངོས་ནས་ད་ཡུ་རོབ་མཉམ་དུ་ཅིག་མཐུན་ཕྱོགས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་ཚད་དམའ་རུ་འགྲོ་བསྡད་འདུག་ད་ལྟ་ཟེར་ལ། དཔེར་ན་དེ་རིང་རང་ད་ཚེས་3་ཉིན་སོགས་ལ་ད་ལྟ་ཡུ་རོབ་ནང་ལ་དེ་རེད། ད་ནེ་ཊོ་གི་དེ་རེད། ཕྱི་སྲིད་བཀའ་བློན་དང་འཛོམས་བྱས་ཚོགས་འདུ་ཚོགས་ཡོད་འདུག་བ། ད་ཡིན་ན་དེ་གི་ཚོགས་འདུ་ཚོགས་ནང་དེ་རིང་ད་ལྟ་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་སླེབས་མི་འདུག་བ། ད་དེ་ག་རེ་བྱས་ནས་སླེབས་ཡ་མ་ཡིན་དེ་ཚོགས་འདུ་གལ་རེད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཕྱོགས་གཞན་མ་ཅིག་ནས་གང་ལྟར་མཐུན་ཕྱོགས་ཀྱི་དཀའ་ངལ་དེ་ལ་གང་ལྟར་དཔེ་ད་ཅིག་དོ་ཕོག་སླེབས་འདུག་དེ་འདྲའི་གནས་སྟངས་ཤིག་ཅིག་གང་ལྟར་དེ་ཆ་ར་ཤི་ཡའི་ངོས་ནས་གོ་སྐབས་ཤིག་ལེན་གྱི་ད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡ་ང་ཚོ་ཡུ་རོབ་ལ་དམག་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཤ་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སོགས་ཡང་དེ་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་གཟིགས་རོགས་ཅིག་ལ། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།